ཀློག་གི་སྐོར་ད་ང་ཅག་ཁྱེད་རྣམ་པ་སློབ་གཉེར་བ་ཤ་སྟག་རེད། བཤད་གྲྭ་འདི་ནས་དེ་ནས་དཔེ་ཀློག་གི་སྐོར་ར་ང་ཅག་ཡང་ཁ་བརྡ་ཙི་གེ་ཟིག་དགོས་ཀྱི་རེད། ཐུང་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 ཟིག་ད་དེ་སྐར་མ་10་ག་ཟིག་བཤད་ར། དེ་ནས་དཔེ་ཀློག་ད་དཔེ་ཆ་ཀློག་རྒྱུ་ཟེར་རྒྱུ་དེ་ཕྱོགས་གཅིག་ནས་བལྟས་ན་ད་ང་ཅག་གི་ནར་མའི་ཀུན་ཏུ་སྤྱོད་པའི་ཆ་ཤས་གཙོ་བོ་ཟིག་རེད། ད་ནམ་རྒྱུན་གྱི་འཚོ་བའི་རོལ་སྟངས་འདྲ་བོ་ཟིག་ད་དཔེ་ཆ་ནང་དུ་ནམ་དཀར་དུ་ནི་དགེ་རྒན་གྱི་མདུན་ན་དཔེ་ཁྲིད་ད་འཇོག་རྒྱུ། དེ་ནས་སྐྱོར་སྦྱོང་ཡེད་རྒྱུ་ལ་སོགས་པ་ཉི་མ་གང་དཔེ་ཀློག་དེ་ཁ་བྲལ་གི་ཡོད་མ་རེད་ར། དཔེ་ཀློག་དེ་ཁ་བྲལ་གི་ཡོད་མ་རེད། སློབ་སྦྱོང་བྱེད་མཁན་ཟིག་གི་ག་དུས་ཡིན་ན་དཔེ་ཀློག་གནང་གི་ཡོད་ནི་རེད་ད། ཡང་མྱི་དང་མྱིའི་དཔེ་ཆ་ཀློག་སྟངས་ཀྱི་ཁྱད་པར་དང་དཔེ་ཆ་ལྟ་སྟངས་ཀྱི་ཁྱད་པར་གྱི་ཐོག་ནས་གྲུབ་འབྲས་ཀྱི་ཐོག་ཅག་ཅག་གི་ཁྱད་པར་ཡོད་གི་ར། ད་གི་ཡང་དཔེ་ཆ་དེ་ཚོ་ཅིག་ཀློག་སྟངས་ཤེས་རྒྱུ་དང་དཔེ་ཆ་ལྟ་སྟངས་ཤེས་རྒྱུ། དེ་ཡང་ཅག་ཅག་གི་གལ་ཆེན་པོ་ཟིག་ཡིན་ས་རེད། རེད་ད་དཔེ་ཆ་ཀློག་སྟངས་འདི་རེད། དཔེ་ཆ་ལྟ་སྟངས་འདི་རེད་ཟེར་ན་ཐམས་ཅད་ད་སྐྱེ་བོ་རང་རང་གི་རྒྱུ་དང་མཚམས་སྦྱོར་གྱི་གདམས་ངག་དཀར་པོ་ཆིག་ཐུབ་ཟིག་སུ་ཡིན་ན་གནང་རྒྱུ་ཡོད་མ་རེད། ད་ཡོད་ན་ད་གཅིག་གི་ས་བཞག་འདུག་ཐམས་ཅད་ཀྱི་བལྟས་ན་ཆོག་ནི་རེད། སྤྱིར་དཔེ་ཆ་ཀློག་སྟངས་ཟེར་རྒྱུ་དེ་མྱི་རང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 ་གི་གཤིས་ཀ་དང་མྱི་རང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 ་གི་ཁམས་མོས་དང་དེའི་ཐོག་ནས་འཕྲོད་མི་འཕྲོད་ཙི་ག་མང་བོ་ཟིག་ཡོད་ས་རེད། རེད་ད་ད་ང་ཅག་གི་བོད་ཀྱི་རིག་གནས་དང་རྒྱ་གར་དང་བོད་ཀྱི་རིག་གནས་འཕགས་བོད་གཉིས་ཀྱི་རིག་གནས་ཀྱི་ཁྱད་ཆོས་གཙོ་བོ་ཆི་ཟིག་ཡོད་གི་ཟེར་ན་རིག་པའི་གཞུང་ལུགས་ཐམས་ཅད་ད་རྩ་བ་ཆང་ཆང་ཟིག་ཡོད་གི་ར། དེ་ནས་རྩ་བ་དེ་ལ་འགྲེལ་བ་ཡོད་གི། འགྲེལ་བ་དེ་ལ་འགྲེལ་བཤད་ཡོད་གི། དེའི་མི་ཚད་རྩ་བ་ཕལ་ཆེ་བ་ཟིག་ཚིགས་བཅད་རེད། དེ་ང་ཚོའི་རྒྱ་གར་དང་བོད་ཀྱི་ཤེས་རིག་གི་ཁྱད་ཆོས་གཙོ་བོ་ཟིག་རེད་བསམ་གི། དེ་གི་རྩ་བ་དེ་མང་ཆེ་བ་ཚིགས་བཅད་ཡིན་དུས་ན་ཚིགས་བཅད་དེ་མོ་བློ་འཛིན་ཚུགས། བློ་བཟུང་ཚུགས་གི། བློ་འཛིན་བདེ་གི་ར། ཚིགས་བཅད་དེ་དག་བློ་འཛིན་བདེ་གི། དེ་ནས་དེ་གི་འགྲེལ་བ་དེ་ཚོ་ཡང་དེ་མོ་ཟིག་བློ་མ་བཟུང་ན་བ་ནི་ང་ཅག་གི་རིག་པའི་གཞུང་ལུགས་ཀྱི་སྒྲོམ་ཆགས་སྟངས་དེ་མོ་ཟིག་རེད། དེ་ཆགས་སྟངས་ཡིན་དུས་ན་ད་ཐོག་མར་ང་ཅག་གིས་ཆི་ཟིག་དགོས་ནི་རེད་གོ། མཚན་ཉིད་རིག་པ་ཟིག་ག་སྦྱང་ཁ་ཡིན་ན་དེ་གི་ཐ་སྙད་ལ་སོགས་པ་ཤིན་ཏུ་མང་བོ་ཡིན་དུས་ན་བློ་འཛིན་ཟིག་ག་ཙི་གེ་ཙི་གེ་ཟིག་མེད་ན་ཁྱོན་ནས་ནང་པའི་མཚན་ཉིད་རིག་པའི་གཞུང་ལུགས་ལྟ་བུ་ཟིག་ན་ཡང་དག་པ་ཟིག་ཤེས་ཚུལ་མེད་ནོ་འདྲ་འདྲ་ཟིག་རེད་ར། དེ་ཡི་སོང་ཙི་གི་གང་ལ་གང་འཚམ་གི་བློ་འཛིན་དེ་ཡང་ཤིན་ཏུ་དགོས་རྒྱུ་ཟིག་རེད་ཟེར། ད་ལྟའི་ཡང་ཤེས་རིག་གི་བཤད་སྟངས་གི་ཡང་ཁག་ཅིག་གི་བློ་འཛིན་དེ་གཏན་ནས་མི་དགོས་ཟེར་མཁན་དེ་འདྲའི་གི་མཁས་པའང་བྱུང་དགོས་ནི་རེད་ར། རེད་ད་ང་ཚོ་རང་གི་རིག་པའི་གཞུང་ལུགས་ཀྱི་གྲུབ་ཚུལ་དང་འདི་བལྟས་ན་བློ་འཛིན་ཤིན་ཏུ་གལ་ཆེན་པོ་རེད་བསམ་གི། ང་ཚོས་བལྟས་ན་དེའི་ནང་ནས་ཀྱང་བློ་འཛིན་དེ་ཡང་གལ་ཆེན་པོ་དེ་ཐམས་ཅད་པོ་བློ་འཛིན་ཡིན་སྐབས་ཅིག་ཟག་ཟིག་གི་སྐུ་ཚེ་གང་བོ་ཕན་ཐོགས་པ། གནས་སྐབས་གནས་སྐབས་ཀྱི་ཆོས་ཁྲིད་དགོས་མཁོ་དང་རྩོད་ཁྲིད་དགོས་མཁོ་གི་དབང་གིས་དེ་ཙམ་གལ་མི་ཆེ་ནས་གཞུང་ཆེན་པོ་བློ་འཛིན་ཡིན་ཚུལ་གི་དུས་ཚོད་ཡང་འགོར་འཇོག་ནས་རྗེས་མ་ཡང་ཡར་མཁས་པ་ནས་དེ་མོ་ཆགས་སོང་དུས་ན་ཨ་བོ་དེའི་རྩ་གི་ཆེ་ཟིག་བློ་འཛིན་ཡིན་དགོས་ཟིག་བསམ་གྱི་འདྲ་འདྲ་དེ་མོ་ཟིག་ཡོད་རྒྱུ་ཟིག་རེད། དེ་མོ་སོང་དུས་ན། གཞུང་དེ་དག་ཐམས་ཅད་དང་ང་ཚོའི་རིག་གཞུང་གང་དང་གང་ཡིན་ན་རྩ་བ་ཡན་ལག་འགྲེལ་བ་དེ་མོ་ཡོད་དུས་ན་དེའི་ནང་གི་རྩ་བ་གནད་འགག་ཆེན་པོ་ཆེན་པོ་དེ་ཚོ་བློ་འཛིན་ཡིན་རྒྱུ་ཤིན་ཏུ་གལ་ཆེན་པོ་རེད་བསམ་འདུག་བློ་འཛིན་ཡག་པོ་ཟིག་མ་བྱས་ན་རྗེས་མ་ཁྱོན་ནས་ཡག་པོ་ཟིག་བྱུང་མི་ཐུབ་གི་ར། དེ་བློ་འཛིན་ཡིན་ནོའི་ཐོག་ནས་དེ་ནས་དཔེ་ཆ་སོ་སོ་ལྟ་རྒྱུ་རེད་ར། དཔེ་ཆ་སོ་སོ་ལྟ་རྒྱུ་འདྲ་ཟེར་ན་ནམ་རྒྱུན་གྱི་རྩོད་གཞུང་དང་ཁྲིད་གཞུང་དེ་ལྟ་གི་ཡོད་པ་ད་གཞིར་བཞག་རེད་ད། དེའི་ཐོག་ཕན་ཚུན་ཧ་ར་འཕྲོད་དུས་ན་བལྟས་ན་ཆི་ཟིག་གིས་ལྟ་དགོས་གི་ཟེར་རྒྱུ་དེ་རེད། དེའི་ལྟ་སོང་ན་ང་འདྲ་ཟེར་ན་སོ་སོའི་ཉམས་མྱོང་འདྲ་བོ་ཆི་མོ་ཟིག་ཡིན་ཟེར་ཟེར་གི། མཚན་ཉིད་གཞུང་ལུགས་སློབ་གོ་ནས་སྐབས་འདི་ཐོག་མར་རང་ཉིད་ཀྱི་རྩོད་གོ་རྒྱུའི་གཞུང་དེ་ཡག་པོ་ཟིག་ངེས་རྒྱུ་དེ་ཅག་ཅིག་གལ་ཆེན་པོ་ཟིག་གཞུང་དེ་ཡག་པོ་ཟིག་མ་ངེས། གཞུང་དེ་གི་གོ་དོན་འདྲ་འདྲ་བོ་ཁོང་དུ་མ་ཆུད་གོང་ང་འགྲེལ་ཆེན་ཟིག་དང་གཞན་པ་ཟིག་ཆེན་པོ་ཟིག་རྒྱ་གཞུང་འདྲ་དེ་མོ་ཟིག་ལྟ་དགོས་ཟེར་དུས་བལྟས་བལྟས་ནས་སྔ་མ་ད་ར་སུ་ར་བབས་དུས་ན་སེམས་མ་གང་ཡང་འབབ་རྒྱུ་མེད་ནས། ཉིན་གང་ང་དཔེ་ཆ་ཡང་བལྟས་བཞག་ནས་དུས་ཚོད་ཡང་བརླག་བཞག་ནས་སེམས་ཀྱི་ཐོག་འབབ་རྒྱུ་ཡང་མེད་ནས་དེ་འདྲ་ཟིག་ཨེ་ཡིན་ན་བསམ་གྱི་ཟིག་རེད། དེ་གི་སོ་སོ་གི་སྦྱང་བྱ་དེའི་ཐོག་ནས་ད་རང་རང་གི་གང་སྦྱང་དགོས་ན་ཁྲིད་གཞུང་དུ་ཅིག་ཅིག་ངེས་གབ་ཅིག་ཡང་དང་ཡང་དུ་བལྟས་ཁྱེར་འོང་ན་ད། དེ་ཡི་སོང་ཙི་གི་གཞན་པ་ཟིག་ག་ཟིག་བལྟས་ནི་གཞན་པ་ཟིག་གི་ནང་ཅིག་གསུངས་ཡོད་རུང་སོ་སོ་གཞི་འཛིན་ས་ཟིག་ཨོ་གན་གི་ནང་དེ་མོ་ཟིག་གསུངས་ཡོད་ད་འདན་འདི་མོ་གི་ལྟ་ཚུལ་ཟིག་ཡོད་ག་བསམ་ནི་མི་འདྲ་ནི་བཟོ་རུང་མི་འདྲ་ནི་འོ་ད་ལམ་སང་རིག་འཇུག་ནི་དེ་མོ་ཟིག་རེད། གཞི་ཁུར་མ་ཟིག་འཛིན་ས་མེད་དུས་ན་ཧར་ཚུར་མང་བོ་ཟིག་བལྟས་བཞག་རུང་། དེའི་གསུང་དང་འདིའི་གསུང་གཉིས་ཀ་མཐུན་མི་མཐུན་དང་འདྲ་མི་འདྲ་བསམ་པའི་ནང་ཤར་ས་དང་གཞི་མེད། ད་གི་གཞི་ཁུར་མ་ཟིག་གི་ཐོག་ནས་ཡག་པོ་ཟིག་ཤར་སྐབས་ཅིག་གཞི་ཁུར་མ་ཟིག་ཡང་དག་པར་ཟིག་ངེས་སྐབས་ཅིག་ཁྱེར་འོང་ན་དེ་ནས་ཧར་ཚུར་ར་བལྟས་ན་གན་ནས་སུ་ར་བློ་སྐྱེད་ལོན་ནས་མི་འདྲ་ནི་ཙི་གེ་ཟིག་གསུང་བ་ན་སྟབས་ཙི་གེ་འོ་དེ་མི་འདྲ་རེད་ཡ་བསམ་ན་སྟབས་ཙི་གེ་བསམ་པའི་ནང་ནོན་ནས་དེ་མོ་ཟིག་རེད་བསམ་ན། ད་གི་ཁྱེད་རྣམ་པ་སློབ་གཉེར་བ་གསར་བ་རྣམས་ཀྱིས་ཁྲིད་གཞུང་དེའི་སྟེང་ནས་ཡག་པོ་ཟིག་ངེས་སྐབས་ཅིག་ན་འདྲ། ཁྲིད་གཞུང་དེ་གི་དགོངས་ཚུལ་བསམ་ཚུལ་དེ་ཡག་པོ་ཟིག་ཐུགས་ཀ་ཤར་སྐབས་ཅིག་ན། དེ་ནས་གཞུང་གཞན་དག་ཐམས་ཅད་པོ་ཕན་ཚུན་ན་བསྡུར་ཙི་གི་དེ་ནས་མི་འདྲ་ས་དང་མི་འདྲ་ས་དེ་ཚོ་ཁྱད་པར་ཙི་གི་ཅག་ཅིག་ཤེས་ནས་དེ་མོ་ཟིག་ཨེ་ན་བསམ་གྱི་ཟིག་རེད། ད་ང་འདྲ་ཟིག་ཡིན་ན་མྱི་ཁུར་མ་ཟིག་གི་ཉམས་མྱོང་རེད། ཐམས་ཅད་དང་འཚམ་པའི་ངེས་ཡོད་མ་རེད་དེ། དེ་ནས་སློབ་གཉེར་རེ་ཐུག་དུས་ན་ང་རང་གི་ཡང་དེ་དཔེ་ཆ་ཀློག་སྟངས་དེ་ང་ཡང་ཧར་ཚུར་ར་གཅིག་གི་གཅིག་ག་བསམ་ཚུལ་དུ་བཤད་བསམ་གི་ར། ང་འདྲ་ཟིག་ན་ག་དུས་ཡིན་ན་ཁུར་མ་ཟིག་གི་ཐོག་ནས་ཡག་པོ་ཟིག་ངེས་ན་དེ་ནས་ཧར་ཚུར་ར་བལྟས་ཙི་གི་ཙི་ཙི་གི་ཟིག་མི་འདྲ་ནི་བཟོ་རུང་མི་འདྲ་ནི་འོ་དང་གཉིས་ཀ་འཐོག་འཇོག་ནི་ནི་འདྲ། བློ་སྐྱེད་ཡོད་ནི་ནི་འདྲ་དེ་མོ་ཟིག་རེད། དེ་དེ་གཅིག་རེད་འདྲ། དེ་ནས་ཆི་ཟིག་དགོས་ནི་རེད་གོ། དཔེ་ཆ་དེ་གི་ཀློག་ན་དཔེ་ཆ་གི་ལྟ་རྒྱ། ང་ཚོ་ད་ནམ་རྒྱུན་སློབ་གཉེར་བ་ཟིག་ག་བཤད་ན་ལྟ་རྒྱ་ཆེན་པོ་རེད་ཟེར་དུས་ད་རྒྱུ་མཚན་ཟིག་ཆེན་པོ་ཟིག་བརྩི་དགོས་རེད། ལྟ་རྒྱ་ཆེ་ནི་རེད་ཟེར་དགོས་རེད། དེ་ལྟ་རྒྱ་ཆེ་བ་ཙམ་དུ་དགེ་མཚན་ལ་ཆགས་དང་ཐུབ་མི་ཐུབ་དེ་ཡང་སློབ་གཉེར་གི་ཉམས་མྱོང་དངོས་དང་བསྡུར་ཆེ་ཡོང་དུས་ཡང་གནད་འགག་ཟིག་རེད་ར། ལྟ་རྒྱ་དཔེ་ཆ་དཔེ་འཇོག་པ་ཡིན་ན་ཕར་ཕྱིན་ལྟ་བུ་ཟིག་མཁན་ན་ཕར་ཕྱིན་གི་ཐད་ནས་མི་འདྲ་ནི་10་ཀ་20་ཟིག་ག་བལྟས་བཞག་ན་གི། དེ་ཙམ་བལྟས་པ་ཙམ་གྱིས་ ལྟ་བ་བོ་ཁོ་རང་མཁས་པ་ཟིག་ཆགས་ཐུབ་གི་ན་མི་ཐུབ་གི་ཟེར་དུས། དེ་ལྟ་བ་ཙམ་གྱིས་མི་ཐུབ་གི་ར། དེ་རང་རང་གི་རྣམ་དཔྱོད་ཀྱི་ཤོང་ཚད་དེ་ཅག་ཅིག་རྣམ་དཔྱོད་ཀྱི་ཤོང་ཚད་ཀྱི་གོམ་པ་དེ་འགྲོ་དགོས་གི་བསམ་གི། སོ་སོའི་བསམ་པའི་ནང་ད་ཡར་མར་ཟིག་བལྟས་བལྟས་བྱུང་བསམ་པའི་ནང་འབབ་ས་འབབ་རྒྱུ་གཅིག་གཅིག་ག་མེད་ནི། གོ་རྒྱུ་ཆོད་ཙིག་ག་མེད་ནི་ག་ལྟ་རྒྱ་ཆེ་བསམ་ན་གཞུང་གཅིག་གཅིག་མང་ང་ཀློག་ནི་ངེས་པ་ཡང་མེད་ནི་འདྲ་ཟིག་རེད། རང་རང་གི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་ཁྱིམ་ཚོགས་ཀྱི་ཐད་ནས་གཞུང་ཉུང་ཉུང་ཟིག་གི་ཐོག་ནས་གཞུང་གཅིག་རྩ་བ་ཞིག་བལྟས། དེ་ནས་ཡན་ལག་གཅིག་གཉིས་ཟིག་བལྟས་ནོའི་ཐོག་ནས། ད་དེ་ནས་ཧ་ར་བལྟས་མང་མང་ཟིག་བལྟས་དུས་བསམ་པའི་ནང་མི་ཆུབ་ན་དེ་ཙམ་མ་བལྟས་ན་ཉུང་ཉུང་ཟིག་གི་ཐོག་ནས་བལྟས་ནས་སོང་རུང་མཁས་པ་ཆེན་པོ་ཆགས་ཐུབ་རྒྱུ་རེད་བསམ་གི། དོན་དག་གཞུང་གཅིག་གི་ཐོག་ནས་ཡང་དང་ཡང་དུ་བལྟས། ཡང་དང་ཡང་དུ་བལྟས། དེ་ནས་རང་གི་རིག་པ་གི་ཁྱིམ་ནི་ད་རུང་ཧ་ར་བལྟས་ན་བསམ་པའི་ནང་ན་དེ་ཤར་ཐུབ། གཞུང་མཁས་པ་སོ་སོ་གི་དགོངས་ཚུལ་མང་བོ་ཆི་མོ་ཟིག་ཡོད་རུང་དུ་ལན་རྒྱག་དགོས་ན་རྟགས་གསལ་བཏང་དགོས་ན་རང་གི་འདང་རྒྱག་དགོས་ན་དུ་བསམ་པའི་ནང་ན་དབྱེ་བ་ནི་འགྲོ་འཁོར་ནི་ད་བསམ་པའི་ནང་ཤོང་ན་ཇི་ཙམ་ལྟ་རྒྱ་ཆེ་ན་དེ་ཙམ་དགེ་མཚན་ཆེན་པོ་རེད། མ་གཏོགས་ལྟ་རྒྱ་ཆེ་དགོས་ཟེར་རྒྱུ་དེ་གི་རྣམ་པ་སྟོན་རྒྱུའི་དོན་དག་ཡང་སློབ་གཉེར་ལ་ལ་དེ་མོ་ཡོད་ནི་རེད་ར། ད་ཡིག་ཆ་ཟིག་ད་དེ་མོ་ཟིག་ག་བལྟས་བསྡད་ན་གཅིག་གི་ཁོ་རིག་ན་འདི་དཔེ་ལྟས་ཆུང་ཆུང་ཟིག་ག་གི་བསམ་ན་ཡིན་ད་མིན་གི་རྒྱ་གཞུང་ཟིག་ཁྱེར་འོང་ན་སྔོན་སོང་འཇོག་དགོས་བསམ་རྒྱུ་ནི་འདྲ་དེ་མོ་གི་བསམ་ཚུལ་ཡོང་མཁན། ཡང་ལ་ལ་གི་ད་དཔེ་ཆ་ལྕགས་ཀྱི་མང་བོ་ཟིག་ག་ད་དབུ་མ་ཡིན་ན་ཕར་ཕྱིན་ཡིན་ན་ཚད་མ་ཡིན་ན་དཔེ་ཆ་དེབ་20་30་ཟིག་སྔོན་སོང་བསྒྲིགས་འདུག་དགོས་མིན་ན་དཔེ་ཆ་གཅིག་གཉིས་ཟིག་མིན་སོང་མིན་ན་ལྟ་རྒྱ་ཆུང་སོང་ནི་སྣང་བ་ཤར་གྱི་ནི་འདྲ། སློབ་གཉེར་གི་གནས་སྐབས་ལོ་ཆུང་ཆུང་ནི་དེ་ནས་བསམ་སྟངས་མང་བོ་ཤར་ཤར་གི་རེད་ར། དེ་ཐམས་ཅད་རང་རང་གི་སོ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 འི་ཤེས་རབ་དང་སོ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 འི་ནུས་པ་དཔག་ནས་འཇོག་དགོས་རྒྱུ་ཟིག་རེད་མ་གཏོགས་དཔེ་ཆ་མང་བོ་ཟིག་གི་ཁ་ཕྱེ་བཞག་ན་ལྟ་རྒྱ་ཆེ་ནི་དོན་གྱི་མཁས་པ་ཡིན་པའི་ངེས་པ་ཡོད་མ་རེད་ལ། ད་ནི་དཔེ་ཆ་དེ་ཡང་ལྕགས་ཀྱི་ཀྱང་རྒྱ་གཞུང་ནི་འདྲ་རྒྱ་ཆེན་པོ་ཟིག་དགོས་ངེས་པ་ཡང་མེད་གི། རང་རང་གི་མདོར་ན་རང་གི་སེམས་རྒྱུད་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འཕེལ་རྒྱས་ཀྱི་གྲོགས་ཆི་ཟིག་འཇོག་གི་ཡོད་ན་དེ་དཔེ་ཀློག་དེ་དཔེ་ཀློག་དགའ་བོ་རེད་ར། རང་གི་སེམས་རྒྱུད་དང་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དང་རང་གི་སེམས་རྒྱུད་དང་ཤེས་བྱ་ཡོན་ཏན་ཡར་རྒྱས་ཀྱི་རྐྱེན་དུ་འགྲོ་གི་མེད་དུས། ད་ཅི་ཙམ་ཟིག་ཀློག་རུང་དེ་ཀློག་ན་དུ་གཏོང་བ་འདྲ་ཟིག་འདུག་ན་ནམ་རྒྱུན་དཔེ་ཆའི་གནས་སྐབས་འདྲ་གཞན་དབང་དུ་མི་འཇོག་རྒྱུ་གལ་ཆེན་པོ་རེད། གཞན་ཟིག་གི་སྣང་ངོ་ལྟ་རྒྱ་ཆེ་མདོག་བསྟན་རྒྱུ་དང་གཞན་ཟིག་གི་སྣང་ངོ་དཔེ་ཆ་ཆེན་པོ་ལྟ་གི་ཡོད་མདོག་མ་ཡིན་པ། རང་ཉིད་ད་གང་ཕན་གི། རང་ཉིད་ད་ཆི་མོ་ཟིག་གི་བལྟས་ན་རང་ཉིད་ཀྱི་ཤེས་ནི་རེད་གི། དེ་སེམས་ནང་ནས་འཛིན་རྒྱུ་གཙོ་བོ་ཞིག་རེད་བསམ་འདུག་དེ་ནས་ང་ཆ་ག་གནད་འགག་གཙོ་བོ་ཟིག་ག་དཔེ་ཆ་བལྟས་ཚིག་གི་བརྗེད་འཇོག་ནོ་དེ་རེད་ར། བརྗེད་ནི་ལམ་སང་ལམ་སང་བརྗེད་འཇོག་ནོ་བརྗེད་འཇོག་ནོ་བརྗེད་ཁ་ཟ་ནོ་དེ་རེད་དོ། ད་ཆི་ཟིག་དགོས་ནི་རེད་གོ། རྐྱེན་ཟིག་མང་མང་ཡོད་རྒྱུ་རེད་ར། ད་ལྟའི་དུས་སུ་སྔོན་ཆད་ཀྱི་མྱི་དང་འདྲ་ཟིག་ད་ལྟའི་མྱི་སྤྱིར་བཏང་དྲན་པ་བཟང་གི་ཡོད་མ་རེད། དེ་དངོས་ཡོད་གནས་ཚུལ་རེད། གཅིག་ན་ཟས་དང་སྤྱོད་ལམ་གྱི་ཐོག་ནས་རེད་ར། གཉིས་ན་ཁ་པར་ལ་སོགས་པའི་ཐོག་ནས་རེད། ཆི་ཟིག་རེད་ཟེར་ན་ང་ཆ་གི་ཚན་རིག་གི་བཤད་ཚུལ་གི་མྱི་གི་བསམ་གཞིག་དང་མང་ཆེ་བ་ནི་དེ་ཀླད་པའི་ནང་ནས་འཇོག་གོ་ནི་རེད་ཟེར་གོ་ནི་རེད། ད་གི་གང་ལྟར་ང་ཚོ་ནང་པས་བཤད་ན་ཡང་ད་ཀླད་པ་ཁོ་དབང་པོ་འདྲ་བོ་ཟིན་གྱི་རེད། སྣོད་འདྲ་བོ་ཟིན་གྱི་རེད། སྤྱིར་བཏང་ཤེས་པ་ཁོ་རང་གི་ངོ་བོ་གསལ་ཞིང་རིག་པ་རེད་དེ། ད་ལྟའི་ང་ཚོའི་ཤེས་པ་མང་ཆེ་བ་ཟིག་དབང་པོ་ལ་ལྟོས་འདུག་གོ་ནི། དབང་པོ་ཆེ་ཆུང་གི་རྗེས་སུ་འབྲང་འདུག་ནི་རེད། དགེ་འདུན་ཆོས་འཕེལ་གང་དག་གསུང་གོ་ནི་རེད། དབང་པོ་ཇི་ཙམ་ལྕོགས་པའི་གཟུགས་ཙམ་ཙམ་ང་ཚོ་མཐོང་གོ་ནི་རེད། མིག་ཁོ་རང་གི་ངོ་བོ་གསལ་ཞིང་རིག་པ་དེ་ལ་ཚད་བཀག་མེད་ནའང་དེ་དབང་པོ་ལ་བརྟེན་ཏེ་ཡོད་དུས་ད་ལྟའི་དབང་པོ་ལ་ཤོང་ཚོད་ཀྱི་གཟུགས་སུ་མིག་གཅིག་གིས་མཐོང་ཐུབ་ཀྱི་ཡོད་མ་རེད་གསུང་གོ་ནི་རེད། དེ་བཞིན་དུ་ང་ཚོའི་ཤེས་བྱའི་འཇིག་རྟེན་ཟིག་ཤེས་རྒྱུ་བོ་དེ་ཡང་ད་ལྟའི་གི་ཀླད་པ་གཟུགས་ཅན་གྱི་དབང་པོ་འདི་དང་འབྲེལ་བ་ཟིག་ཏན་ཏན་ཟིག་ཡོད་པ་100%་རེད་ར། ད་གི་ང་ཆ་གི་དབང་པོ་དེ་གཟུགས་ཅན་ཟིག་ཡིན་དུས་ནི་དེ་ཤོང་ཚད་འདྲ་འདྲ་བོ་དེ་ཚད་དང་བཅས་ཟིག་རེད། ད་སྣོད་ཙི་འདྲ་ཟིག་ན་དེའི་ནང་ཤོང་མི་ཤོང་རེད། དེ་མིན་ཟིག་ནོ་ང་ཆ་གི་དེ་རིང་གི་དཔེ་འཇོག་པ་ན་ཉི་མ་དགུ་གཉིས་ཀྱི་ནང་དུ་བཟུང་ནས་སྐད་འཕྲིན་ཟིག་འདྲ་ཟིག་ཡིན་ན་ཁ་པར་ཐོག་ནས་མ་ར་འདི་རེད་བལྟས་བཞག་དུས་ན། ཀླད་པའི་ནང་ང་ཤེས་བྱ་ཟིག་ན་ཆ་འཕྲིན་ཟིག་ག་སྐུར་བ་ཟིག་ཡོང་གོ་ནི་རེད། ཨོ་འདི་ཁོའི་རོགས་པ་འདི་གང་ཟིག་ག་བུད་སོང་ཟིག་ད། ཨོ་འདི་ས་ཆ་འདི་ཟིག་ག་ཐོན་ད་གི། དེ་ནས་མ་ར་སོང་དུས་ཨ་འདི་ཆ་གི་དེ་རིང་སྐྱིད་པོ་ཡེ་གི་ཡོད་ཙི། དེ་ནས་མ་ར་བ་ར་སོང་དུས། ཨོ་ཧེ་ན་སློབ་གྲྭ་ཟིག་ག་ཅིག་ཅིག་ཅིག་ཟིག་གོ། ཨོ་དེ་ནས་མ་ར་སོང་དུས་དེ་ནས་འཚོ་བ་ཟིག་ག་ཅིག་ཟིག་ག་གི། ཉིན་ཙིག་ག་གསར་འགྱུར་ཆ་འཕྲིན་ཟིག་ག་མ་བརྟག་མ་དཔྱད་པའི་ངང་ཧ་ལས་ཡ་མང་བོ་ཟིག་ཀླད་པའི་ནང་འཇོག་གོ་ནི་རེད། དེ་འདྲའི་གི་ཆ་འཕྲིན་མང་བོ་ཟིག་ཀླད་པའི་ནང་བུད་སོང་ཁྱེར་འོང་དུས་ན་དེའི་དྲན་པ་ཅག་ཅག་གནོད་གི་ཡོད་ཟིག་ག་གི་ད། དེ་ནས་ཀླད་པའི་ནང་ཆ་འཕྲིན་དེ་མོ་མང་བ་གང་སོང་མི་ཤོང་བ་དཔེ་ཆ་གཞན་པ་ཟིག་ག་བལྟས་རུང་དེ་བསམ་བློའི་ནང་འདུག་རྒྱུ་བོ་དེ་ཅག་ཅག་གནོད་ནི་རེད་ཟེར། དེ་གནོད་ན་འོ་ན་ད་དེ་གནོད་གི་ང་ཅག་གིས་དེང་སང་གི་ཆ་འཕྲིན་དེ་མོ་མང་ལྟ་མི་ཉན་གི་ཁ་པར་ལ་སོགས་མེད་ནི་དགོས་ནི་རེད་ཟེར་ན་ད་དཔེ་མི་སྲིད་པ་རེད་ར། ད་ཐོག་མར་ད་བཤད་མཁན་ཁོ་རང་ང་འདྲ་ཟིག་ན་སུའི་ཐོག་ནས་ཡིན་ན་དེ་མི་སྲིད་པ་ལྟ་བ་ཟིག་རེད། རེད། ད་ང་ཚོ་གནོད་ནོ་དེ་ཤེས་བྱ་ཟིག་གི་ཡང་མྱི་རང་རང་གི་དེ་ལ་གདོང་ལེན་ཡེད་སྟངས་ཀྱི་རེད་ར། སྒྲིག་འཛུགས་ཟིག་གི་ཐོག་ནས་དེང་སང་དྲ་ཞིག་ག་མི་འཇུག་ཁ་པར་ཞིག་ག་མི་འཇུག་ཟེར་ན་ད་དེང་སང་གི་དུས་སུ་ད་ཤིན་ཏུ་དཀའ་མོ་རེད་ར། དེ་ནས་ཡང་ཤིན་ཏུ་དཀའ་མོ་ཟིག་ཅག་ཅེ་དཀའ་མོ་ཟིག་ལས་གི་ད་ཙི་གི་ཡང་དཀའ་ངལ་ཟིག་གཞན་པ་མང་ཟིག་འབྱུང་ཆེ་རུང་ནི་རེད་ད། དེ་གནོད་ནོ་ད་དྲན་པ་གནོད་ནོ་ད་སློབ་སྦྱོང་གནོད་ནོ་གནས་ཚུལ་དེ་ཤེས་ཙི་གི་སློབ་སྦྱོང་གཅིག་པོ་མ་རེད། དྲན་པ་གནོད་གོ་ནི་རེད། གནའ་གི་མྱི་དེ་ཚོ་ཁུར་གི་ཆུང་དུས་བྱ་བ་ནས་བཟུང་སྟེ་མྱི་ཚེ་གང་གི་བྱ་བ་ཟིག་ཞིག་བྱེད་ཅག་ཟིག་གི་ཕལ་ཆེར་བྲིས་བཞག་ནི་འདྲ་འདྲ་ཟིག་བྱེད་ཐུབ་གོ་ནི་རེད། གནའ་གི་མྱི་དེ་ཚོ་དྲན་པ་བཟང་ནི་རེད་ར། དྲན་པ་ཅག་ཅེ་བཟང་རྒྱུ་ཁོའི་འགྲོགས་འདྲིས་ཡེད་སའི་ཤེས་བྱའི་ཁྱབ་ཁོངས་ཆུང་ནོ་ད། ཁོའི་འགྲོགས་འདྲིས་ཡེད་སའི་མྱི་ཉུང་ནོ་ད་དེ་ཐམས་ཅད་དང་འབྲེལ་བ་ཡོད་གོ་ནི་རེད། གང་རེད་ཟེར་ན་ང་ཚོའི་ཤེས་བྱ་ཐམས་ཅད་པོ་འཛིན་ས་བོ་སྣོད་དུ་བཙུགས་ཡས་ཟིག་ཚད་ཙམ་བྱས་ཡས་ཟིག་འདུག་ན་དེ་ནང་ཚད་ལས་བརྒལ་སོང་ན་ཤོང་གི་ཡོད་མ་རེད། ད་ང་ཚོའི་དེང་སང་འདྲ་ཟིག་ཡིན་ན། ཉི་མ་རེ་རེ་བཞིན་དུ་དེ་འདྲའི་གི་དགོས་མེད་གི་བརྡ་འཕྲིན་ཟིག་ལུང་བ་གང་ལྟ་དགོས་ནི་རེད། ད་ཅིག་ཅིག་ཟིག་སོང་བ་ཆར་སྐུ་ཡ་སོང་བ་གི། འདི་ཅིག་གི་དེ་རིང་རླངས་འཁོར་རེ་ཁ་ཟིག་བསྐོར་ར་གི་ལ་སོགས་པ་དོན་དག་འཁྱོལ་ཟིག་མེད་ནས་ཆ་འཕྲིན་ཟིག་མང་བོ་ཟིག་བསམ་བློ་ནང་གང་ཁྱེར་རུང་འདུག་ན་དེ་དྲན་པ་ཅག་ཅག་གནོད་གི་ཡོད་ནི་རེད། ད་གནོད་ནོ་དེ་ངི་ཅིག་གི་ཤེས་བཞག་ཟིག་གི་དེ་ངི་གལ་ཆེན་པོ་ཟིག་རེད་བསམ་གི། དེ་ནས་ཡང་སོ་སོ་དེ་དང་རྒྱང་ཆི་མོ་ཟིག་བྱེད་དགོས་གོ་ཀ། གལ་ཏེ་གཉིད་ལམ་མ་བརྒྱུད་ཡག་ན་དེ་ལ་བསམ་བློ་ཅུང་ཟད་ཙམ་མ་བཏང་རང་གཉིད་ལམ་ཟིག་བརྒྱུད་ནས་གཡུག་བཞག་ནོ་ཙམ་ཟིག་རེད་མ་གཏོགས། དེ་བསམ་བློ་ཆ་ཚིག་བཏང་ཁྱེར་རུང་དུ་ནི་དེ་ནི་ཉིན་གཅིག་གི་ང་ཚོ་ཤེས་རབ་ཀྱི་ནུས་པ་དང་ཀླད་པའི་ནུས་པ་མང་བོ་ཟིག་དེའི་ཐོག་ཤོར་འགྱོ་གོ་ནི་རེད། ད་ནི་དཔེ་ཆ་ཟིག་གི་ཐོག་ཟིག་བཀོད་རུང་སྔོན་ཆད་ཀྱི་མྱི་དག་གི་ཅིག་ད་ལྟའི་གི་མྱི་ཆ་གི་གཞུང་ལུགས་དེ་ཚོ་སློབ་སྦྱོང་ཡིན་ནོ་ཤེས་ནོ་ཚད་ཟབ་ཚད་ཀྱི་ཁྱད་པར་ཆེན་པོ་ཤོར་འགྱོ་ཡོད་པ་དེ་དག་ལ་འབྲེལ་བ་ཏན་ཏན་ཡོད་ནི་རེད་ཟེར་ནས། ད་གི་བརྡ་འཕྲིན་དེ་མོ་མང་བོ་ཟིག་དེ་དག་གི་དྲན་པ་དེ་གནོད་གོ་ནི་རེད། གཅིག་རེད། གཉིས་ནི་དེང་སང་གི་ཟ་མ་དེང་སང་གི་སྤྱོད་ལམ་ལ་སོགས་པ་མང་བོ་ཟིག་དྲན་པ་དེ་རིགས་གནོད་གོ་ནི་རེད་ཟེར་ནས། འོ་ན་ད་ང་ཚོས་དྲན་པ་ཟེར་རྒྱུ་བོ་དེ་མི་ཉམས་པའི་ཐབས་སུ་དྲན་པ་འཛིན་པའི་ཐབས་ཆི་ཟིག་བསྟེན་དགོས་གི། དྲན་པ་འཛིན་པའི་ཐབས་ཆི་ཟིག་བསྟེན་དགོས་ཟེར་ན། ང་ཚོ་ནང་པའི་རིག་གཞུང་གི་ནང་ནས་དྲན་པ་གནས་ཐབས་སུ་གོམས་རྒྱུ་བོ་དེ་རེད། ཡང་དང་ཡང་དུ་གོམས་པར་བྱེད་པ། ཡང་དང་ཡང་དུ་གོམས་པར་བྱེད་པ་ཟེར་ན་དཔེར་ན་འདི་མོ་ཟིག་རེད། ད་ང་རང་གི་ཡིན་ན་ད་ཐེངས་མ་མང་བོ་གང་ས་གང་ནས་བཤད་མྱོང་། ད་སོ་སོའི་ཉམས་མྱོང་ཟིག་ར། སོ་སོའི་ཉམས་མྱོང་ཟིག་འདུག་སློབ་གཉེར་ར་ཆ་ག། དཔེར་ན་དཔེ་ཆ་ཟིག་ག་འདི་རིགས་བལྟས་ན་མི་བརྗེད་པའི་ཐབས་གཙོ་བོ་གང་རེད་ཟེར་ན། སོང་ནས་ཆོས་ར་ནང་ནས་རྩོད་པ་ཡེད་རྒྱུ་བོ་དེ་རེད། མཚན་ཉིད་ཀྱི་གཞུང་ལུགས་ཟིག་འདུག། ད་ལྟ་འདི་ཟེར་ན་སོ་སོའི་སྔོན་གྱི་སློབ་སྦྱོང་གི་གོ་རིམ་འདི་རིགས་བསམ་བློ་བཏང་དུས་ན། ཆོས་ར་ནང་ནས་འཛིན་གྲྭ་དེ་ཚོ་ད་རྟགས་གསལ་མང་བོ་བཏང་རེས་བཞག་ནི་ཅན་པོ་དེ་ཁྱོན་ནས་བརྗེད་རྒྱུ་མེད་གི། ཆོས་ར་ནང་ནས་འཛིན་གྲྭ་དེ་ཚོ་རྟགས་གསལ་མང་བོ་བཏང་མ་ཐུབ། གཞན་པ་མྱི་ཕན་ཚུན་གྱི་བར་དུ་དེའི་དོན་དག་དེའི་ཐོག་མང་བོ་རྩོད་པ་རྒྱག་མ་མྱོང་བ། སོ་སོའི་རང་དཔེ་ཆ་བལྟས་ནི་འདྲ་ཟིག་འདུག། ལམ་སང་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 སོ་བརྗེད་འཇོག་མགྱོགས་པོ་མགྱོགས་པོ་བརྗེད་འཇོག། དེ་བཞིན་དུ་དཔེ་འཇོག་པ་ཡིན་ན་ཁྱོད་བླ་མ་ཟིག་གི་རྣམ་ཐར་ཟིག་བལྟས་ཡོད་ན་དེ་ཆོས་ར་ནང་ནས་སོང་སོ་སོ་འཇོག་རྒྱུ་མ་རེད་ར། རེད། ད་ཁྱོད་རྣམ་ཐར་ཟིག་ཡག་པོ་ཟིག་བལྟས་ནས་ཡག་པོ་ཟིག་ཤེས་ཡོང་དུས་ཅ་ཐོག་ད་དེ་མོ་རོགས་པ་ད་དེ་མོ་ཐུག་འདུག་ན་དེ་དོན་དག་ཏུ་ཁ་བརྡ་ཡེད་རྒྱུ། འདི་མོ་འདི་མོ་ཟིག་སོང་བ་གི། དེ་བླ་མའི་རྣམ་ཐར་འདི་མོ་འདི་མོ་ཟིག་རེད། ཁོས་འདི་མོ་བལྟས་ནས་ཡིན་ཟིག། སོ་སོས་བལྟས་ནོ་དག་གཞན་ན་ཁ་བརྡ་མང་བོ་བཞག་ཟིག་གི། དེ་ཡང་མི་བརྗེད་པ་དྲན་པ་འཛིན་པའི་ཐབས་ཤིག་ཡིན་ཟིག། གང་རེད་ཟེར་ན་སྔ་ན་ཞིག་བལྟས་བཞག་ནི་རེད། དེའི་ཐོག་ད་རུང་ཁ་བརྡ་ཡེད་གོ་ནི་ཀ་སྐད་ཆ་དང་རྗེས་སུ་འབྲེལ་ནི་ད་བསམ་བློའི་ནང་གོམས་པ་ཡང་དང་ཡང་དུ་འཇོག་གོ་འདུག་ན། དེའི་གོམས་པ་དེའང་མི་བརྗེད་པའི་ཐབས་ཤིག་རེད། དེ་གི་དཔེ་ཀློག་དེ་སྐབས་གཅིག་ཆོས་རའི་ནང་ནས་རྩོད་པ་མང་བོ་བྱེད་རྒྱུ་དང་། གཉིས་དཔེ་ཆ་རེ་བལྟས་བཞག་ཟིག་གི་བལྟས་ནོའི་དོན་དུ་རོགས་པ་ཕན་ཚུན་ན་ཁ་བརྡ་ཡེད་རྒྱུ། འདི་ལ་སོགས་པ་དྲན་པ་གནས་པའི་ཐབས་ཤིག་རེད་བསམ་འདུག་གི། དེ་ཚོ་དཔེ་ཀློག་གི་སྐོར་ནས་ཁྱེད་རྣམ་པ་ད་སོ་སོ་གི་འཚོ་བའི་ནང་གི་མྱོང་ཚོར་སྐོར་ཟིག་ཁ་བརྡ་ཡེད་ནི་ཡིན་མ་གཏོགས། སྤྱིར་དཔེ་ཀློག་ཟེར་རྒྱུ་བོ་དེ་ང་ཅག་གིས་རྒྱ་ཆེན་པོ་ཟིག་བཤད་ནི་བོ་སོང་ཟིག་གི། ད་ཤིན་ཏུ་རྒྱ་ཆེན་པོ་ཆེན་པོ་མང་ཟིག་གླེང་རྒྱུ་ཡོད་གི། ད་དེ་མོ་གླེང་མ་གླེང་མེད་གི་བསམ་གི། ད་ནི་ད་དུས་ཚོད་གི་དབང་གིས་ང་ཅག་གིས་སྐད་ཆ་ཟིག་མང་བོ་ཟིག་མི་བཤད། དེ་ཙམ་ཟིག་བཤད་རྒྱུ་ཡིན།